ད་རིང་ང་ཚོ་བོད་ཁང་ལ་ལོ་གསར་ཚེས་པ་3་པའི་བསང་གསོལ་ལ་ང་ཚོ་ཚང་མ་དེ་འཛོམས་ཏེ་ཨ་ནི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ལྷན་རྒྱས་རྣམ་པ་ཚང་མ་ལོ་ལ་པོར་ལེན་ཨོ་རི་གོན་ནས་བཀྲ་ཤིས་བདེ་ལེགས་ཡོད། ཀི་ཀི་ས་ས་ལ་རྒྱལ་ལོ། ལ་རྒྱལ་ལོ། ལོ་གསར་ཚེས་པ་3་བསང་གསོལ་ལ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་དོ། གསུམ་པའི་བསང་གསོལ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཀི་ཀི་ས་ས་ལ་རྒྱལ་ལོ།